ངའི་མིང་ལ་འཇམ་དབྱངས་དཔལ་བཟང་རྫོང་རེད། མྱི་མང་པོ་ཟིག་གིས་ང་ལ་རེ་བ་འཛིན་པོ་ཡོད་རེད། རྒྱུ་མཚན་ཐོག་མར་ང་ཚོང་ལས་ཀྱི་ལམ་ཁ་འདི་ལ་ཞུགས་དུས། ཚོང་རྟགས་ཚོ་ཞིག་དེ་ལས་རེད། ཚོང་རྟགས་ཀྱི་མིང་ལ་རེ་བ་འབོད་གི་རེད། དེ་ནས་ཚོང་ལས་ཀྱི་ལམ་ཁ་འདི་ལ་ཞུགས་ནས་མི་ལོ་15་16་ཟིག་འགོར་སོང་ཟིག་དེ་གི་ཁྲོད་ནས་ཕམ་ཁ་མང་པོ་ཟིག་ཉོས་ཐལ། དཀའ་ལས་མང་པོ་ཟིག་མྱོང་སོང་། ལྷག་པར་དུ་ནད་ཡམས་ཁྲོད་ནས་ཕམ་ཁ་མང་པོ་ཉོས་ཏེ། དེ་གི་ནང་ནས་ནད་ཡམས་ཀྱི་སྐབས་སུ་ངས་སྒོ་ཚོང་ཁང་མང་པོ་ཟིག་ཕྱེ་ནི་རེད། སྒོ་ཚོང་ཁང་ཁྱོན་བསྡོམས་པས་18་ཕྱེ་ནི་རེད། དེ་གི་ནང་ནས་ཁ་སང་དེ་རིང་འདྲ་ཡིན་ན་བདུན་མ་གཏོགས་ལྷག་མེད། ཕམ་ཁ་ངོ་མ་མང་པོ་མྱོང་སྟེ། ད་དེ་ཕམ་ཁ་དེ་ཚོ་ཚུར་སྤྱི་བསྡོམས་འདྲ་བརྒྱབ་ནས་ཚུར་ཕྱིར་དྲན་འདྲ་ཟིག་བྱས་ཡ་ན་རང་གི་ཉམས་མྱོང་ཚོ་གི། དང་པོ་འདྲ་ཡིན་ན། ང་ཚོ་སྒོ་ཚོང་ཁང་བཟོ་རྒྱུ་དེ་ལས་དགོས་ན། ཉམས་མྱོང་མང་པོ་ཟིག་དགོས་དགོས་ཟིག་དེ་ལ་རིག་གནས་མང་པོ་ཟིག་ཡོད་གི། མི་སྒེར་ཚོང་ཁང་བཟོ་རྒྱུ་དེ་ལས་རྒྱུ་དེ་ད་རུང་ཁ་རུ་ཚོང་ཁང་རེ་རེ་གཉིས་རེ་ཕྱེ་རྒྱུ་དེ་འདྲ་གི་དོན་དག་ཟིག་རྩ་བ་ཉིད་ནས་རེད་མི་གི། དེ་ལ་ཁོ་ཤེས་བྱ་མང་པོ་ཟིག་ཡོད་གི། དེ་གི་ཉམས་མྱོང་དེ་ར་ཤེས་བྱ་ཚང་མ་མ་འདང་ནས་ཕམ་ཁ་མྱོང་ཐལ། གཉིས་པ་འདྲ་ཡོད་ན་ང་ཚོ་གི་ཁུལ་དང་རྫོང་སོགས་གི་བར་ལ་འགྲིམ་འགྲུལ་དེ་དེ་འདྲ་བདེ་པོ་མ་རེད། གྲོང་ཁྱེར་དང་མི་འདྲ་གི། དེ་གི་རེ་རེ་གི་བར་ལ་ཕལ་ཆེར་ལེ་བ་200་300་ཅུང་ཅུང་ཡོད་གི། དེ་ནས་དེ་འདྲ་བྱས་ཙང་དོ་དམ་གི་ཕྱོགས་ནས་ཞེ་དཀའ་ལས་ཆེན་པོ་འཕྲད་ཐལ། ཕམ་ཁ་མང་པོ་ཉོས་སོང་། དེ་མ་ཟད་གསུམ་པ་འདྲ་ཡིན་ན་ངེད་ཀྱི་ཚོང་ཁང་དེ་ཙི་གེ་ཟིག་ཡང་གཞན་པ་དང་མི་འདྲ་བ་དམིགས་བསལ་འདྲ་ཟིག་ལས་ཨེ་ཤེས་དེ་ཡོད་ནི་རེད། རེ་བའི་མི་སྒེར་ཚོང་ཁྲོམ་ཟེར་ནས་ཚོང་ཁང་ནང་གི་ཐོན་རྫས་ཚང་མ་དེ་ཙི་གེ་ཚད་མཐོན་པོ་ཅན་པོ་སྤུས་ཚད་ཡག་པོ་ཅན་པོ། ཙི་གེ་བདེ་ཐང་ཅན་ཐོན་རྫས་རྐྱང་རྐྱང་འདྲ་ཟིག་བདམས་ནས། ད་དཔེར་ན་ནང་འདྲེན་གྱི་ཐོན་རྫས་མང་པོ་བཟོས་ནི་རེད། དེ་མ་ཟད་རྒྱ་ནག་ནང་ཁུལ་གྱི་ཚོང་རྟགས་ཙི་གེ་དགའ་བོ་ཅན་པོ་三只松鼠百草味良品铺子ཅན་པོ་ཙི་གེ་ཟིག་འབྲུ་དུ་ཡོད་ནི་ཅན་པོ་དེ་མོ་མང་པོ་ཟིག་ངའི་ནང་ལ་ནང་ནས་བཙོང་ནི་རེད། དེ་ཡིན་ན་ཡང་ལྟོས་ས་ལྟོས་འཇོག་གི་ཆ་ནས་ཚོང་རྫས་ཀྱི་རིན་གོང་དེ་མཐོ་ནི་རེད། མཐོ་ཡོང་དུས་ཡང་མྱི་མང་པོ་ཟིག་ཅིག་གོང་ཆེ་གི་ཟེར་ནས་མ་འགྲིག་ད་དེ་གི་ཕྱོགས་ནས་ཕམ་ཁ་ཉོས་ད། གསུམ་པ་འདྲ་ཡིན་ན་ཡང་ང་ཚོ་གི་ཐོན་རྫས་དེ་གི་ཆ་ནས་འདྲ་བཤད་ཡ་ན། ཟླ་བ་གཉིས་རེ་དང་རེ་རེ་མ་གཏོགས་ད་དུས་ཚོད་འགའ་རེ་ཡོད་དུས་ང་ཚོ་གི་རིན་གོང་སླ་མོ་བྱས་ནས་ཞང་གི་མང་པོ་ཟིག་སྤེལ། རྒྱུ་མཚན་འདི་དུས་ཚོད་འགའ་རེ་ཡོད་གི་ཟེར་ནས་དེ་འདྲ་ཞང་གི་མང་པོ་སྤེལ་ནས་གོང་སླ་མོ་བྱས་ནས་ཡང་མྱི་མང་པོ་ཟིག་ཨོ་དེ་ཚང་ལ་ད་དུས་ཚོད་འགའ་རེ་ཡོད་ནི་གི་ཐོན་རྫས་ཞིག་མང་གི་ཟེར་ནས་ད་དེ་མོ་མང་པོ་བཤད་ནས་ཡང་ཕམ་ཁ་ཉོས་བཏང་ད། དེ་ནས་ཕམ་ཁ་དེ་འདྲ་ཉོས་སོང་སྟེ། དཀའ་ལས་མང་པོ་འཕྲད་སོང་སྟེ་ཡང་ན་ཡང་དཀའ་ལས་ལ་མགོ་སྒུར་གི་མེད། མུ་མཐུད་དུ་རང་གི་ཚོང་ལས་ཀྱི་ཕུགས་བསམ་དེ་སེམས་ལ་ཉར་ནས་མུ་མཐུད་དུ་ཤུགས་རྒྱག་གི་ཡོད། གོམ་པ་མདུན་སྤོས་ཀྱི་ཚུལ་དུ་ཁ་སང་དེ་རིང་མུ་མཐུད་དུ་འགྲོ་གི་ཡོད། འགྲོ་གི་ཡོད་ལ་ཕལ་ཆེར་ཐོན་རྫས་མང་པོ་ཟིག་རང་གི་ཚོང་རྟགས་ཅན་གྱི་ཐོན་རྫས་མང་པོ་ཟིག་ཁ་སང་དེ་རིང་ལས་གི་ཡོད། ལས་ལས་ཕལ་ཆེར་ཐོན་རྫས་ཁེར་རེ་ལས་ནོ་ཟིག་གི་མི་ཆོག་གི། སྒོ་ཚོང་ཁང་ཁེར་རེ་ཡོད་ནོ་ཟིག་གི་མི་འགྲིག་གི། ཁ་སང་དེ་རིང་ཡོད་ན་དྲ་རྒྱ་གི་དུས་རེད། དེ་དྲ་རྒྱ་དེ་ར་སྒོ་ཚོང་ཁང་སོགས་ཟུང་འབྲེལ་བྱེད་རྒྱུ་དེ་ཁ་སང་དེ་རིང་གི་ཁ་ཕྱོགས་གཙོ་བོ་ནང་ནས་གཙོ་བོ་ཟིག་ཡིན་ས་རེད། དེ་གི་ཁ་སང་དེ་རིང་དེ་གཅིག་ཟུང་འབྲེལ་ཟིག་ཨེ་ཤེས་དེ་ནས་ལམ་ཁ་ལ་གོམ་པ་གཅིག་སྤོ་ཡོང་དུས་ས་ལ་ཡང་སྔོན་དང་མི་འདྲ་བ་ཅིག་ཁེ་ཁ་མང་པོ་རེ་རག་གི་འདུག་ཡང་ལམ་འགྲིག་མང་པོ་རེ་བྱུང་གི་འདུག་ཐོན་རྫས་ལ་ལ་ནི་ཁ་སང་དེ་རིང་དཔེ་མ་སྲིད་པ་ཚོང་ར་ལ་འགྲན་གི་འདུག་དེ་འདྲ་ཡོད་དུས་ས་ལ་ཚོང་ལས་ཀྱི་ལམ་ཁ་འདི་ཞུགས་རྒྱུ་སླ་མོ་ཡིན་ནི་རེད། ད་རྒྱུན་སྐྱོང་རྒྱུ་དེ་ཧ་ཅང་དཀའ་མོ་ཟིག་རེད། དེ་གི་ང་ཚོས་མུ་མཐུད་དུ་རྒྱུན་གྱི་ཨ་ཆུང་ལྟ་རྒྱུ་ཡིན་ཟེར་རྒྱུ་དེ་ཡིན།